ཁམས་བཟང་། དེ་རིང་ང་ཚོའི་གི་བརྗོད་གཞི་གནས་གཡར་བའི་འཐེན་ཚིག་ཐོག་ལ་འགྲེལ་བཤད་རྒྱག་ཡིན། ད་འདི་འགྲེལ་བཤད་མ་རྒྱག་སྔོན་ལ་ང་ཚོའི་གི་གོང་གི་སློབ་ཚན་ནང་སྦྱངས་ཚར་རེད། གནས་དང་གནས་ཐོབ། ད་ང་ཚོའི་གནས་དང་གནས་ཐོབ་ནང་གཙོ་བོ་ག་རེ་སྦྱངས་ལབ་ན། ཨ་ནི་ད་ལྟ་འདི་ལེབ་ལེབ་འདི་གི་བརྒྱ་ཆ་མཚོན་གྱི་ཡོད་རེད། ནང་ན་འདི་གི་བཅུ་ཆ། ཨ་ནི་འདི་གི་གཅིག་ཆ་མཚོན་གྱི་ཡོད་རེད། ད་འདི་ནང་ལོགས་ལ་དོ་སྣང་བྱེད་དགོས་གཙོ་བོ་གལ་ཆེ་ཤོས་འདི་ག་རེ་རེད་ལབ་ན། ང་ཚོའི་གི་བརྒྱ་ཆ་གཅིག་དང་སུ་གཅིག་པ་ལབ་ན་བཅུ་ཆ་10། 10། 20། 30། 40། 50། 60། 70། 80། 90། 100 ཐམ་པ། འདི་ལ་བརྒྱ་ཆ་གཅིག་དང་བཅུ་ཆ་10་འདི་གཅིག་པ་རེད། ཨ་ནི་བཅུ་ཆ་གཅིག་དང་གཅིག་ཆ་10། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། བཅུ་ཆ་གཅིག་དང་ཨ་ནི་བཅུ་ཆ་གཅིག་དང་གཅིག་ཆ་10་འདི་གཅིག་མཚུངས་རེད། ད་གལ་སྲིད་ང་ཚོས་42་བྲིས་པའི་སྐབས་སུ། གལ་སྲིད་42་བྲིས་པ་ཡིན་ན་བཅུ་ཆ་4་40་ཐམ་པ། ཨ་ནི་གཅིག་ཆ་2་བྲིས་ནས་འགྲིག་གི་རེད། ཡང་མིན་ན་འདི་ནང་བཞིན། ད་འདི་དཔེ་རིས་འདི་ནང་སྟོན་རྒྱུ་ནང་བཞིན། བཅུ་ཆ་3་དང་ཨ་ནི་གཅིག་ཆ་12་བྲིས་ནས་འགྲིག་གི་རེད། ག་ཅི་ལབ་ན་ང་ཚོ་གི་བཅུ་ཆ་གཅིག་དང་ཨ་ནི་གཅིག་ཆ་10་དེ་གཅིག་མཚུངས་རེད། ལམ་པ་སྲིན་མ་བརྗེས་པ་ནང་བཞིན་རེད། ཨ་ནི་དེ་སོང་ཙང་ང་ཚོ་གི་གནས་གཡར་བའི་འཐེན་ཚིག་ནང་ལོགས་ལ་ང་ཚོ་གི་གནས་གཅིག་ནས་གནས་གཞན་པ་ལ་ག་འདྲས་བསྒྱུར་དགོས་མེད། བརྗེ་དགོས་མེད། འདི་ཐོག་ལ་འགྲེལ་བཤད་རྒྱག་ཡིན། ད་ང་ཚོའི་དཔེར་བརྗོད་འདྲ་བོ་ཅིག་ལེན་པ་ཡིན་ན། ད་46་ནས་ཨ་ནི་18་འཐེན་ན་འཐེན་ཐོབ་ག་ཚོད་རེད་ལབ་ནས་དྲིས་འདུག་ཨ། ད་ང་ཚོས་46་ཞུ་བའི་སྐབས་སུ་ད་གནས་དང་གནས་ཐོབ་ཐོག་ནས་བསམ་བློ་བཏང་བ་ཡིན་ན། ད་46་ནང་ལོགས་ལ་བཞི་དེ་གི་གནས་དེ་10་གནས་རེད། གནས་ཐོབ་ག་ཚོད་ལབ་ན་40་ར། དྲུག་དེ་གི་གནས་ག་ཚོད་ལབ་ན་གཅིག་གནས། གནས་ཐོབ་ག་ཚོད་ལབ་ན་དྲུག་རེད། ད་46་ནང་ལ་བཅུ་ཆ་4་དང་ཨ་ནི་གཅིག་ཆ་6་ཡོད་རེད། བཅུ་ཆ་4་དང་གཅིག་ཆ་6། ཨ་ནི་འདི་གི་46་ཆགས་དགོས་ར། ད་18་ཞུ་བའི་སྐབས་སུ་ང་ཚོ་གི་བཅུ་ཆ་1་དང་གཅིག་ཆ་8་ཡོད་རེད། བཅུ་ཆ་1་དང་གཅིག་ཆ་8། ཨ་ནི་འདི་གི་གྲངས་ཀ་18། ད་ང་ཚོ་46་ནས་18་འཐེན་པ་ཡིན་ན་ཨ་ནི་འཐེན་ཐོབ་ག་ཚོད་མེད། ད་གོང་དུ་ང་ཚོ་གི་སློབ་ཚན་འདི་ནང་འགྲོ་རྒྱུ་ནང་བཞིན་ག་དུས་ནས་གནས་གཅིག་པ་ཡིན་ན་འཐེན་ཐུབ་རེད། སྡོམ་ཐུབ་རེད་ཞུས་ཡིན་པ། གཅིག་གནས་ནས་གཅིག་གནས་འཐེན་ཐུབ་རེད། ཨ་ནི་བཅུ་ཆ་ནས་བཅུ་ཆ་འཐེན་ཐུབ་རེད། དང་པོ་ང་ཚོ་གི་གཅིག་གནས་འཐེན་པ་ཡིན་ན། ད་གཅིག་གནས་6་ནས་གཅིག་ཆ་6་ནས་གཅིག་ཆ་8་འཐེན་ན། ད་དཔེ་ཆ་བཞག་ན་ད་དེ་ལ་དྲུག་དེ་ནས་བརྒྱད་འཐེན་དགོས་རེད། ད་གལ་སྲིད་ངེད་ཀྱིས་འདི་གསུམ་དང་དྲུག་འཐེན་པ་ཡིན་ན་ད་དུང་གཉིས་འཐེན་ཡ་འདི་ལྷག་སོང་། ཡིན་ནའི་འདི་ལ་སྟོང་པ་རེད། དེ་སོང་ཙང་ཁ་ཅིག་རེད། ང་ཚོ་གིས་ད་གོང་དུ་ཞུས་པ་ནང་བཞིན་བཅུ་ཆ་1་གིས་གཅིག་ཆ་10་མཚོན་གྱི་ཡོད་ར། ཨ་ནི་འདི་སྲིན་མ་བརྗེས་རེད། བཅུ་ཆ་1་གིས་ཨ་ནི་གཅིག་ཆ་10་ར། ཨ་ནི་འདི་འཐེན་པ་ཡིན་ན་ང་ཚོ་ལ་འཐེན་ཐོབ་ག་ཚོད་ལྷག་སོང་ལབ་ན། དེ་ལ་བརྒྱད་ལྷག་སོང་། ད་ནང་བཞིན་དེ་ལ་བཅུ་ཆ་4་འདུག་ཨ། བཅུ་ཆ་4་ནས་ང་ཚོ་གི་གཙོ་བོ་ག་རེ་བྱས་ལབ་ན། དེ་ནས་བཅུ་ཆ་1་དེ་ཕར་གཡར་རེད། བཅུ་ཆ་1་ཕར་གཡར་དུས་ཁོ་16་ཆགས་ས། ཨ་ནི་ཁོ་ག་ཚོད་བཅུ་ཆ་4་ཡོད་རེད། ད་བཅུ་ཆ་4་ནས་བཅུ་ཆ་1་ཕར་གཡར་ས་རེད། དེ་ལ་བཅུ་ཆ་ག་ཚོད་ལྷག་རེད། བཅུ་ཆ་3་ལྷག་རེད། 16་ནས་8་འཐེན་པ་ཡིན་ན་ང་ཚོ་ལ་དེ་ལ་བརྒྱད་ལྷག་སོང་ཨ། ད་ང་ཚོ་གི་གཅིག་གནས་འཐེན་ཚར་བའི་རྗེས་ལ་ད་ང་ཚོ་གི་10་གནས་དེ་འཐེན་དགོས་རེད། ད་10་གནས་དེ་ལ་གཟིགས་པ་ཡིན་ན་ང་ཚོ་གི་ད་10་གནས་ད་ང་ཚོ་གི་གསུམ་ལྷག་འདུག་ཨ། 10་གནས་གསུམ་ནས་ཨ་ནི་10་གནས་གཅིག་འཐེན་པ་ཡིན་ན་ག་ཚོད་ཡིན་མེད་འདི་འགྲེལ་བཤད། ད་འཐེན་པ་ཡིན་ན་ག་ཚོད་ཡོད་ལབ་ན་འདི་བཅུ་ཆ་1་ཕར་གཡར་ཚར་ར། དེ་སོང་ན་ཁོ་བཅུ་ཆ་3་ར། བཅུ་ཆ་3་ནས་13་གི་30་ར། བཅུ་ཆ་1་གི་10་ཐམ་པ་རེད། ད་བཅུ་ཆ་3་ནས་བཅུ་ཆ་1་འཐེན་པ་ཡིན་ན་ད་འཐེན་ཐོབ་ག་ཚོད་རག་ལབ་ན་ང་ཚོ་ལ་གཉིས་ལྷག་ས། དེ་སོང་ཙང་བཅུ་ཆ་2་ནས་བཅུ་ཆ་1་འཐེན་པ་ཡིན་ན། གཉིས་ལྷག་རེད། དེ་སོང་ཙང་ང་ཚོ་གི་46་ནས་18་འཐེན་པ་ཡིན་ན་ནི 28། 28། ད་དེ་ལ་བཅུ་ཆ་2་གཅིག་ཆ་8་འདུག་ཨ། 28་ཐོབ་སྐོར། དཔེར་བརྗོད་འདྲ་བོ་ཅིག་ལེན་པ་ཡིན་ན་ད་56་ནས། ད་39་འཐེན་པ་ཡིན་ན་འཐེན་ཐོབ་ག་ཚོད་རེད་ལབ་དྲིས་འདུག་ཨ། ད་འདི་ང་ཚོ་གི་གཞུང་སྒྲིག་ཐོག་ལ་བསྒྲིགས་པ་ཡིན་ན་འདུག་སེ་བྲིས་ར། ད་ང་ཚོ་ཡི་དེ་ལ་ཨོ་ཀེ་འདི་66་རེད། ད་66་ནས་ང་ཚོ་ཡི་39་འཐེན་པ་ཡིན་ན་འཐེན་ཐོབ་ག་ཚོད་ཡོད་མེད། ད་66་ལ་འདི་10་གནས་རེད། གཅིག་གནས་རེད། 39་ལ་འདི་10་གནས་རེད། འདི་གཅིག་གནས་རེད། གཅིག་གནས་དང་གཅིག་གནས་འཐེན་འདུག་ར། ད་ང་ཚོ་དགུ་ནས་དྲུག་ནས་དགུ་འཐེན་ལབ་ན་ཨ་ནི་ཁོ་དགུ་འདི་མང་ང་ར། དྲུག་འདི་ཉུང་བ་རེད། འཐེན་ཐུབ་མ་རེད། ད་གཅིག་ཅན། དངོས་གནས་ཁོ་རང་ང་ལ་དྲུག་ཡོད་རེད། ད་འདི་ནས་དགུ་འཐེན་པ་ཡིན་ན་ག་ཚོད་ལྷག་རེད་ལབ་ན་ང་འཐེན་ཐུབ་མ་རེད། དེ་སོང་ཙང་ག་ཚོད་10་གནས་ནས་ང་ཚོ་ཡི་གཅིག་གཡར་དགོས་རེད། བཅུ་ཆ་6་ནས་བཅུ་ཆ་1་གཡར་བ་ཡིན་ན་ཁོ་བཅུ་ཆ་5་ལྷག་ར། བཅུ་ཆ་1་དང་གཅིག་ཆ་10་འདི་གཅིག་པར་ལེན་པ། དངོས་གནས་ཁོ་རང་དྲུག་ཡོད་རེད། དྲུག་སྒང་ལ་10་བསྡོམས་པ་ཡིན་ན་16། གཅིག་ཆ་16་ཆགས་ས། ད་གཅིག་ཆ་16་ནས་གཅིག་ཆ་9་འཐེན་པ་ཡིན་ན་ང་ལ་ག་ཚོད་རེད་ལབ་ན། དགུ་ནས་ཨ་ནི་10། 11། 12། 13། 14། 15། 16། བདུན་ལྷག་སོང་ཨ། ཨ་ནི་ང་ཚོ་ཡི་16་ནས་དགུ་འཐེན་པ་ཡིན་ན་ཨ་ནི་ང་ལ་བདུན་ལྷག་འདུག་ག་རེ་བདུན་ལབ་ན་གཅིག་ཆ་7་ལྷག་འདུག་ཨ་ནི་10་གནས་ལྔ་ནས་10་གནས་གསུམ་འཐེན་པ་ཡིན་ན་ 12་ལྷག་གི་འདུག་དེ་སོང་ཙང་ང་ཚོ་གི་66་ནས་ཨ་ནི་39་འཐེན་པ་ཡིན་ན་27་ལྷག་གི་འདུག་ད་ང་ཚོ་གི་དཔེ་མཚོན་འདྲ་བོ་ཅིག་ལེན་པ་ཡིན་ན་ཨ་ནི་འདུག་སེ་རེད། དྲི་བ་གཉིས་པ་འདི་ལ་216་ནས་56་ཉུང་རུ་བཏང་བ་ཡིན་ན་འཐེན་ཐོབ་ག་ཚོད་ཡོད་མེད། ད་འདི་གཞུང་འབྲེལ་ཐོག་ལ་བྲིས་པ་ཡིན་ན་འདུག་སེ་རེད། ཨ་ནི་འདི་སོ་སོ་ངོས་ནས་འབད་བརྩོན་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། ད་ང་ཚོའི་གྲངས་གནས་གསུམ་བརྩེགས་ཀྱི་གྲངས་ཐོག་ལ་བཤད་པ་ཡིན་ན། 235་ནས་147་འཐེན་པ་ཡིན་ན་འཐེན་ཐོབ་ག་ཚོད་ཡོད་མེད། ད་ང་ཚོའི་དཔེ་རིས་འདི་ལ་གཟིགས་པ་ཡིན་ན་235་ལ་དེ་ཚོ་བརྒྱ་ཆེན་2། བཅུ་ཆེན་3། ཨ་ནི་གཅིག་ཆེན་5་འདུག་ཨ་ནི་འདི་གི་235། ཨ་ནི་གཉིས་པ་འདི་ག་རེ། བརྒྱ་ཆེན་1། བཅུ་ཆེན་4། གཅིག་ཆེན་7་ལ་དེ་ཚོ་འདི་གི་ག་ཚོད་རེད། 147། ད་147་ནས་ཨ་ནི་235་ནས་147་འཐེན་པ་ཡིན་ན་འཐེན་ཐོབ་ག་ཚོད་མེད། ད་གོང་དུ་ཞུ་བ་ནང་བཞིན་ང་ཚོ་གཅིག་ཆེན་དང་གཅིག་ཆེན་འཐེན་ཐུབ་རེད། བཅུ་ཆེན་དང་བཅུ་ཆེན་འཐེན་ཐུབ་རེད། བརྒྱ་ཆེན་དང་བརྒྱ་ཆེན་འཐེན་ཐུབ་ར། ད་དེ་སོང་ཙང་དང་པོ་ང་ཚོ་གི་གཅིག་ནས་འཐེན་པ་ཡིན་ན། ད་གཅིག་ནས་དེ་ལ་གཟིགས་དང་ར། ཨ་ནི་གཅིག་ཆེན་5་ནས་གཅིག་ཆེན་7་འཐེན་ལ་གཅིག་ཆེན་5་ཡོད། ད་དེ་ལ་གཅིག་ཆེན་5་འདུག་འདི་ལྔ་དེ་ནས་བདུན་འཐེན་དགོས་སྐོར་ད། ད་ང་ཚོ་གི་འཐེན་ཐུབ་ལབ་ན་འཐེན་ཐུབ་མ་ར། ག་ཅི་ལབ་ན་བདུན་འདི་མང་ང་འདུག་ད་དཔེ་ཅིག་འདུག་སེ་འཐེན་པ་ཡིན་ན་ད་དུང་འཐེན་ཡ་ང་ལ་གཅིག་ལྷག་གཅིག་ཡོད། དེ་ནས་གསུམ་འཐེན་ལ་འཐེན་ཐུབ་མ་ར། ག་ཅི་རེད། ང་ཚོའི་གི་སྲིད་མ་བྱེད་དགོས། བཅུ་ཆེན་1་འདི་ང་ཚོ་གཅིག་ཆེན་ལ་བསྒྱུར་དགོས་རེད། ད་བཅུ་ཆེན་1་གི་གཅིག་ཆེན་10་འདི་གཅིག་པར་ལེན་པ། ད་དེ་ནས་ང་ཚོ་གི་ད་འཐེན་ཐུབ་ར། གསུམ་འཐེན་པ་ཡིན་ན་ང་ཚོ་ལ་ག་ཚོད་ལྷག་སོང་ལབ་ན། ང་ཚོ་ལ་ཨ་ནི་འདི་ལ་བརྒྱད་ལྷག་ཡོད། དེ་སོང་ཙང་ང་ཚོ་ཡི་བཅུ་ཆེན་3་དེ་ནས་ཨ་ནི་གཅིག་གཡར་བ་ཡིན་ན་ཁོ་15་ཆགས་ས། ཨ་ནི་བཅུ་ཆེན་3་ནས་གཅིག་གཡར་ན་བཅུ་ཆེན་2་ལྷག་སོང་། འདི་ལ་བཅུ་ཆེན་2་ཏག་ཏག་རེད་དོ། ཨ་ནི་15་ནས་བདུན་འཐེན་པ་ཡིན་ན་ང་ཚོ་ལ་བརྒྱད་ཐོབ་དགོས། ད་ང་ཚོ་གི་10་ནས་འཐེན་ཚར་བའི་རྗེས་ལ་ཨ་ནི་ང་ཚོས་ག་རེ་འཐེན་དགོས་ལབ་ན། གཅིག་ནས་འཐེན་ཚར་བའི་རྗེས་ལ་ང་ཚོ་གི་10་ནས་འཐེན་དགོས། ད་10་ནས་ལ་གཟིགས་པ་ཡིན་ན། ད་ང་ཚོའི་10་ནས་འདི་ལ་གཟིགས་པ་ཡིན་ན། སྔོན་ནས་ཁོ་རང་ང་ཚོ་ཡི་10་ནས་འདི་གཅིག་འདི་ཕར་གཡར་ཚར་ར། ཁོ་གཉིས། ད་10་ནས་2་ནས་10་ནས་4་འཐེན་ལ། ད་10་ནས་2་ནས་10་ནས་4་འཐེན་ཐུབ་མ་ར། 10་ནས་2་ཀྱི་20་རེད། བཅུ་ཆེན་2་ཀྱི་20། བཅུ་ཆེན་4་ཀྱི་40་རེད། 20་ནས་40་འཐེན་ཐུབ་མ་རེད། དེ་སོང་ཙང་ང་ཚོ་ཡི་ག་ཅི་བོ་རེད། སྲིད་མ་བྱེད་བོ་རེད། བརྒྱ་ཆེན་1་དང་བཅུ་ཆེན་10་དེ་གཅིག་པར་ལེན་པ། ཨ་ནི་ང་ཚོ་ག་ཅི་རེད། ཁོ་སྲིད་མ་བྱེད་བོ་རེད། ད་ཁོ་ག་ཚོད་རེད། བརྒྱ་ཆེན་1་གི་བཅུ་ཆེན་10་ར། བཅུ་ཆེན་10་ལ་དེ་ཚོ་ཨ་ནི་དེ་ནས་འཐེན་པ་ཡིན་ན་ག་ཚོད་ལྷག་སོང་ལབ་ན་ང་ཚོ་ལ་བཅུ་ཆེན་8་ལྷག་སོང་ཨ། ད་དེ་ནས་གཙོ་བོ་ང་ཚོ་གཙོ་བོ་ག་རེ་བྱེད་ཡོད་ལབ་ན་དེ་ལ་བརྒྱ་ཆེན་2་ཡོད་ར། བརྒྱ་ཆེན་2་ནང་ལ་གཅིག་ཕར་གཡར་རེད། གཅིག་ཕར་གཡར་ན་ཨ་ནི་བཅུ་ཆེན་12་ཆགས་ར། བཅུ་ཆེན་12་ནས་བཞི་འཐེན་པ་ཡིན་ན་ཨ་ནི་བཅུ་ཆེན་8་ལྷག་རེད། ད་ང་ཚོས་བཅུ་ཆེན་འཐེན་ཚར་བའི་རྗེས་ལ་ད་ང་ཚོ་ཡིས་ག་རེ་འཐེན་དགོས་ལབ་ན་བརྒྱ་གནས་དེ་འཐེན་དགོས་རེད། ད་བརྒྱ་གནས་ལ་གཟིགས་པ་ཡིན་ན། ད་ང་ཚོས་བརྒྱ་གནས་ལ་གཟིགས་པ་ཡིན་ན། ད་སྔོན་ནས་ཁོ་རང་བརྒྱ་གནས་གཉིས་ཡོད་རེད། བརྒྱ་གནས་གཉིས་ནང་ལོགས་ནས་གཅིག་ཕར་གཡར་ཚར་རེད། ཕར་གཡར་ཚར་བའི་སྐབས་སུ་ཨ་ནི་ཁོ་ལ་བརྒྱ་ཆེན་1་ལྷག་ཡོད་རེད། བརྒྱ་ཆེན་1་ནས་བརྒྱ་ཆེན་1་འཐེན་ལབ་ན་ཨ་ནི་དེ་ལ་ག་ཚོད་ཆགས་དགོས་རེད། ཀླད་ཀོར་ཆགས་དགོས་རེད། དེ་སོང་ཙང་ང་ཚོས་ཀྱི་ད་འཐེན་པ་ཡིན་ན་ག་ཚོད་ཆགས་ཀྱི་རེད། དེ་ཀླད་ཀོར་ཆགས་ཀྱི་རེད། དེ་སོང་ཙང་ང་ཚོས་ཀྱི་མཐའ་མ་དེ་ལ་འཐེན་ཐོབ་ག་ཚོད་རེད་ལབ་ན། 235་ནས་147་འཐེན་པ་ཡིན་ན་ང་ཚོ་ལ་ག་ཚོད་ལྷག་རེད། 88། ད་88་དེ་ལ་བཅུ་ཆེན་8་འདུག་ཨ། བཅུ་ཆེན་8། གཅིག་ཆེན་ག་ཚོད་རེད། གཅིག་ཆེན་8་ཡོད་ར། དེ་སོང་ཙང་88་ཐོབ་དགོས་རེད་ལབ། ད་ང་ཚོའི་དཔེ་མཚོན་དཔེར་བརྗོད་གཞན་པ་གཅིག་ལེན་པ་ཡིན་ན། ད་269་ནས་ཨ་ནི་79་འཐེན་པ་ཡིན་ན་འཐེན་ཐོབ་ག་ཚོད་རེད་ལབ་དྲིས་འདུག་ཨ། དེ་269་ནས་79་ཉུང་རུ་བཏང་བ་ཡིན་ན་ཞུ་དགོས་ར། འཐེན་རྩིས་བཏང་བའི་སྐབས་སུ་ང་ཚོ་ག་དུས་ནས་ཉུང་རུ་འགྲོ་གི་རེད་ལབ་པ། ད་གཞུང་འབྲེལ་ཐོག་ནས་བརྩིས་པ་ཡིན་ན་ཨ་ནི་ང་ཚོ་ཡི་འདུག་སེ་བྲིས་ར། གཅིག་གནས་དང་གཅིག་གནས་མཉམ་དུ་བཞག་བཅུ་གནས་དང་བཅུ་གནས་མཉམ་དུ་བཞག་ད་གཅིག་གནས་དང་གཅིག་གནས་ག་ཅི་ནས་མཉམ་དུ་བཞག་དགོས་མིན་དེ་ང་ཚོ་ཡི་གོང་དུ་འགྲེལ་བཤད་བརྒྱབ་ཡོད་ར། གཅིག་ཆེན་ནས་གཅིག་ཆེན་འཐེན་ཐུབ་རེད། བཅུ་ཆེན་ནས་བཅུ་ཆེན་འཐེན་ཐུབ་རེད། བརྒྱ་ཆེན་ནས་བརྒྱ་ཆེན་འཐེན་ཐུབ་རེད། དེ་སོང་ཙང་ཁོང་ཚོ་གཅིག་གནས་དང་གཅིག་གནས་མཉམ་དུ་བཞག་དགོས་ར། ད་གཅིག་ཆེན་9་ནས་གཅིག་ཆེན་9་འཐེན་པ་ཡིན་ན་ང་ལ་ག་ཚོད་ལྷག་གི་འདུག་ལབ་ན་གཅིག་ཆེན་ཀླད་ཀོར་ལྷག་གི་འདུག་ར། ད་དེ་ལ་བཅུ་ཆེན་6་ནས་བཅུ་ཆེན་7་འཐེན་ལབ། བཅུ་བྱས་པ་དྲུག་ཡོད་རེད། ད་བཅུ་བྱས་པ་དྲུག་ཡོད་རྒྱུ་ནང་ལོགས་ནས་བཅུ་བྱས་པ་བདུན་འཐེན་ལབ། ང་འདི་འཐེན་ཐུབ་མ་ར། ཁ་ཅིག་ན་བདུན་འདི་མང་ང་ར། དེ་སོང་ཙང་ང་ཁ་ཅིག་ར་སྲིད་མ་བྱེད་དགོས། ད་བརྒྱད་དེ་ལ་བརྒྱ་ཆེན་2་འདུག་ཨ། བརྒྱ་བྱས་པ་གཉིས་ཡོད་རེད། ད་བརྒྱ་བྱས་པ་གཉིས་ནང་ལོགས་ནས་གཅིག་འདི་ཁོ་ལ་གཡར་བ་ཡིན་ན། བརྒྱ་བྱས་པ་གཅིག་ལྷག་ར། ད་བརྒྱ་བྱས་པ་གཅིག་གིས་བཅུ་བྱས་པ་10་འདི་གཅིག་པར་ལེན་པ། ད་དངོས་གནས་ཁོ་རང་དྲུག་ཡོད་རེད། དྲུག་སྒང་ལ་10་བསྡོམས་པ་ཡིན་ན་16། བཅུ་བྱས་པ་16་ནས་བཅུ་བྱས་པ་བདུན་འཐེན་པ་ཡིན་ན་ང་ལ་ག་ཚོད་ལྷག་རེད། དགུ་ལྷག་འདུག་ཨ། འདི་ལ་བརྒྱ་བྱས་པ་ཀླད་ཀོར་རེད། བརྒྱ་བྱས་པ་གཅིག་ནས་བརྒྱ་བྱས་པ་ཀླད་ཀོར་འཐེན་པ་ཡིན་ན་ཨ་ནི་བརྒྱ་བྱས་པ་གཅིག་ལྷག་སོང་ཨ། འདི་སོང་ཙང་ང་ཚོ་ལ་269་ནས་79་འཐེན་པ་ཡིན་ན་ཨ་ནི་ང་ལ་190་ལྷག་འདུག་ལབ། ད་དཔེ་བརྗོད་གཉིས་པ་འདི་ལ་གཟིགས་དང་། 535་འདི་སྡོམ་ད་མ་རེད། ད་འདི་འཐེན་ད་ལ། 531ནས་ང་ཚོས་ཀྱི་ཨ་ནི་256འཐེན་པ་ཡིན་ན། འདི་འཐེན་པ་ཡིན་ན་འཐེན་རྟགས་ར། འཐེན་རྩིས་བཏང་བའི་སྐབས་སུ་ང་ཚོ་འཐེན་རྟགས་བེད་སྤྱོད་བཏང་དགོས་ར། འཐེན་པ་ཡིན་ན་ག་ཚོད་ཡིན་མེད་དེ་གཞུང་འབྲེལ་ཐོག་ལ་བརྩི་བ་ཡིན་ན་ང་ཚོས་འདུག་སེ་ར། རྣམ་པ་ཚོ་འདི་སོ་སོ་ངོས་ནས་འབད་བརྩོན་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་འདི་སྦྱོང་བརྡར་རང་ཆེད་དུ་ཡིན། ད་ང་ཚོས་ཀྱི་གནས་གཡར་བའི་འཐེན་རྩིས་འདི་ང་ཚོས་ཀྱི་འགྲོ་སྟངས་དང་ཨ་ནི་ག་འདྲས་བྱེད་དགོས་ཡོད་མེད་ཆ་ཚང་སྦྱངས་ཚར་བའི་རྗེས་ལ་ཨ་ནི་སྦྱོང་བརྡར་རང་ཆེད་དུ་ཨ་ནི་རྣམ་པ་ཚོ་དྲི་བ་དེ་ཚོ་སོ་སོ་ངོས་ནས་ཨ་ནི་འབད་བརྩོན་བྱེད་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་།